གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་དུས་རབས་སྐལ་བཟང་མེ་ཏོག་སྐབས་གཉིས་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་གནས་མཆོག་ལྷ་སའི་བུམ་པ་རིའི་འབྲོག་ར་ན་ཡོད། ད་དེ་རིང་ང་ཚོའི་རྒྱལ་ཡོངས་མི་དམངས་འཐུས་ཚོགས་ཀྱི་འཐུས་མི་དང་། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ། འབུམ་རམས་པའི་དགེ་རྒན་ཆེན་མོ་རྒན་པད་མ་མཚོ་ལགས་དང་མཉམ་དུ་ཁ་བརྡ་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒྱལ་ཡོངས་མི་དམངས་འཐུས་ཚོགས་ཀྱི་འཐུས་མི་དང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ། མིའི་རིགས་རིག་པའི་འབུམ་རམས་པ་པད་མ་མཚོ་ལགས་ནི། ནག་ཆུ་འབྲི་རུ་རྫོང་གི་འབྲོག་པའི་རྩྭ་ཐང་དུ་ལྟེ་ཁྲག་ཕུལ་ཞིང་། པེ་ཅིན་དང་ནོར་ཝེ། ཨོ་སི་ཁྲ་ལི་ཡ་སོགས་སུ་ཞིབ་འཇུག་སློབ་མ་དང་འབུམ་རམས་པ་སོགས་མཐར་ཕྱིན་རྗེས། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་དུ་ཕྱག་ལས་གནང་བཞིན། གཞི་རིམ་དང་ཞིང་ཁ་ལ་བསྐྱོད་ནས་མཐོ་སྒང་གི་སྐྱེ་ཁམས་རིག་གནས་དང་འབྲོག་པའི་འཚོ་བ་བཅས་ལ་ཞིབ་འཇུག་གཏིང་ཟབ་བྱས་ནས། སྔ་ཕྱིར་འབྲོག་པའི་ལས་བྱེད་ཅེས་པ་དངོས་སུ་དཔེ་སྐྲུན་བྱས། ཀྲུང་གོ་བོད་རིག་པའི་ཇོ་མོ་གླང་མའི་བྱ་དགའ་སོགས་རྒྱལ་ཁབ་རིམ་པའི་གཟེངས་བསྟོད་མང་པོ་ཐོབ་མྱོང་། པད་མ་མཚོ་ལགས་ཀྱིས་མཚན་ཉིད་རིག་པ་དང་སྤྱི་ཚོགས་ཚན་རིག་གི་ཁྱབ་ཁོངས་སུ་བགྲང་བྱ་30་ལྷག་གི་རིང་དུ་ཞིབ་འཇུག་ཕྱག་ལས་གནང་བ་དང་། ཕྱི་ལོ་2023་ལོ་ནས་སྐབས་14་པའི་རྒྱལ་ཡོངས་མི་དམངས་འཐུས་ཚོགས་ཀྱི་འཐུས་མི་ཞིག་ཏུ་གྱུར་ཅིང་། མཐོ་སྒང་འབྲོག་པའི་རྒན་གསོ་དང་དཔེ་རྙིང་སྲུང་སྐྱོབ་སོགས་ཀྱི་ཐད་ནས་དགོངས་འཆར་བཟང་པོ་བསྟན་པར་རྒྱལ་ཁབ་འབྲེལ་ཡོད་སྡེ་ཁག་གིས་མཐོང་ཆེན་མཛད་ཀྱི་ཡོད། ད་དེ་རིང་གནམ་གཤིས་ཡག་པོ་འདུག་ས་ཆ་སྐྱིད་པོ་འདུག་ཨ་རྒན་ལགས། དཔེ་སྐྱིད་པོ་འདུག་དེ། རྒན་ལགས་འབྲོག་པ་ཡིན་དུས་ཀྱི་སྦྲ་ནག་རི་བོ་དེ་ཅི་རེད། སྐྱིད་པོ་ན་རེད་བས་རྒན། སྐྱིད་པོ་ཞེ་པོ་འདུག་ང་དེ་ནག་ཆུ་ཡང་ནག་ཆུ་སླེབས་པའི་བཟོ་འདྲ། རེད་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 རེད། རྒན་ཕ་ཡུལ་ནག་ཆུ་ག་ནས་རེད། ང་སྐྱེས་ས་དེ་ནག་ཆུ་བེ་རུ་རེད། བེ་རུ། འབྲི་རུ་རྫོང་ནས། འབྲི་རུ་རྫོང་ཟེར། རེད། ལགས་སོ་ལགས་སོ། ཨ་ནི་ཆུང་ཆུང་སྒང་ནས་ནག་ཆུ་ལ་ཡ། རེད་རེད་རེད། ཡ་ལ་ཡ་ཆེ་འོང་དེ་ར་ཚ་ལོང་། རེད་རེད། ཚ་ས་དེ་ སློབ་གྲྭ་ཆུང་ཆུང་དེ་ཚོ་འགྲོ་ས་དེ་ཕལ་ཆེར་ནག་ཆུ་ཡིན་ས་རེད་ཨ། རེད་རེད། སློབ་གྲྭ་ཆུང་ཆུང་ནག་ཆུ་རེད། ལགས་སོ་ལགས་སོ་ལགས་སོ། པད་མ་མཚོ་ཟེར་དེ་ངས་གི་ན་ཨ་མདོ་ར་ཅིག་ཡིན་ས་རེད་ཟེར། ནག་ཆུ་ས་ཆ་ལ་པད་མ་མཚོ་ཟེར་དེ་ན་ཡོད་ས། ངའི་པཱ་ལགས་ཨ་མདོ་ནས་རེད། རེད་པས། རེད་རེད། ཨ་མ་ལགས་ནག་ཆུ་བྱས། ལགས་སོ་ལགས་སོ། ལི་ཡིན་ལི་ཡིན། དེ་ནས་ཀྱི་ཁྱེད་རང་ཆུང་ཆུང་སྐབས་ནས་ཅི་རེད། ཡང་སློབ་གྲྭ་ནང་འགྲོ་རྒྱུ་ཞོར་ལ་འབྲོག་པ་གི་དེ་ནས་མཛུ་གུ་ན་དེ་ན་མཛུ་གུ་ཟེར་དགོས་ར། ནག་ཆུ་སྐད་མཛུ་གུ་ཟེར་རེད། རེད་རེད། འགྲོ་མྱོང་། མཛུ་འགྲོ་མ་མྱོང་། མཛུ་འགྲོ་མ་མྱོང་། ཡིན་ན་ཆུང་ཆུང་སྒང་དེ་གུང་སེང་བཞག་ཚར་དུས་ཨ་ཕ་ཨ་མས་ཀྱི་ད་ཨ་ཡི་ཡོད་ས་ངོགས་རེད། དེ་གུང་སེང་ཟླ་བ་གཉིས་ས་ཙེ། ལགས་སོ། ཏུ་ཨ་ཡི་གི་འབྲོག་པའི་འཚོ་བ་ནང་དེ་དུས་ཧ་ལམ་ན་དེ་དུས་ད་སྤུ་གུ་ཆུང་ཆུང་སྒང་སེམས་ནང་འབྲོག་པའི་འཚོ་བ་དགའ་པོ་དགོས་ལས་རྒྱུ་མཚན་འདྲ་དེ་དུས་ཡིན་ས་ད། དེ་རེད་དེ་རེད། དེ་དུས་སྐབས་སུ་ལ་ངོ་མ་བག་ཆགས་ཡག་པོ་བཞག་ཡོད་ཀྱི་ར། དེ་ཞོ་ད་ཞོ་མ་མྱོང་དེ་ནི་ཡིན་ན་ཨ་ཡི་ཆ་ལ་ད་འབྲོག་པའི་གི་འཚོ་བ་གི་ཐང་ད་དུ་སོ་རེག་རེག་རང་། རེད་རེད་རེད་རེད། དཔེ་སེམས་པ་སྐྱིད་པོ་ཞེ་པོ་འདུག་དེ་འདྲའི་ནག་ཆུ་གི་ནང་བཤད་ན། ལགས་སོ་ལགས་སོ། རེད་རེད། ད་རྒན་ལགས་ཡིན་ན་ནག་ཆུ་སྐད་བཤད་གི་ན་འདྲ། ལྷ་ས་སྐད་བཤད་གི་ན་འདྲ། རྒྱ་སྐད་བཤད་གི་ན། ཨིན་ཇི་སྐད་བཤད་གི་ན། སྐད་རིགས་མང་པོ་ཤེས་གི་འདུག་ཨ་རྒན། ཨོ་ཙེ་ཨོ་ཙེ། ཨིན་ཇི་དེ་ཚོ་ལ་རྒན་ལགས་གི་སློབ་གྲྭ་ཆེན་མོ་འདི་ཡིན་ན་དེ་ཚོ་ཚང་མ་མང་པོ་བྱུང་ཚར་བ། རེད། རྒྱ་ཡིག་ནི་རྒན་ལགས་རྣམ་དག་ཡོད་མ་རེད། ལྷ་ས་སྐད། འབྲོག་པའི་སྐད། ལྷ་ས་སྐད། སྐད་རིགས་ཐམས་མང་པོ་ཤེས་གི་འདུག་ཨ་རྒན་ལགས། ཨོ་ཙེ་ད། ཨོ་ཙེ་ད་ད་འདི་སྦྱང་གི་ཡོད་ད། ལགས་སོ། མཚམས་མཚམས་ཡང་ཚིག་དེ་འདང་གི་མི་འདུག་རེད། རེད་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 རེད། ད་རྒན་ཁྱོད་ཚོ་འདྲ་པོ་ཅིག་ཡིན་ན་ནི་སྐབས་དེ་དུས་ད་ལོ་རབས་80་དང་90་སྐབས་ས་ང་ཚོ་གྲོང་ཁྱེར་ཆེ་པོ་ནང་ལ་ད་ནང་ལོགས་ཀྱི་གྲོང་ཁྱེར་ནང་ལ་སློབ་འབྲིང་དེ་འདྲ་མང་པོ་བཙུགས་རེད་ཨ། དེའི་ནང་ལ་སློབ་སྦྱོང་བྱེད་ས་སོང་ཟེར་བ་རྒན་ལགས། ཨོ་རེད་རེད། རྒྱ་ནག་སློབ་གྲྭའི་ནང་ཕྱིན་པ་རེད། དམའ་འབྲིང་། དམའ་འབྲིང་། དེ་ཐེན་ཅིན་ཕྱིན། ཐེན་ཅིན་ལ་སོང་། མཐོ་འབྲིང་། མཐོ་འབྲིང་དེ་ཁྲིན་ཏུའུ་ལ། ཁྲིན་ཏུའུ་ལ། སློབ་གྲྭ་ཆེན་མོ་དེ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་རེད། ལགས་སོ་ལགས་སོ། ད་རུང་རྒན་ལགས་ཀྱིས་ཞིབ་འཇུག་སློབ་མ་དང་ཁྱད་པར་དུ་འབུམ་རམས་པ་དེ་ཚོ་ཕྱི་རྒྱལ་གྱི་རྒྱལ་ཁབ་ལ་འདས་རེད། རྒྱལ་ཁབ་ག་ན་རེད་ཨ། ཞིབ་འཇུག་སློབ་མ་ནོར་ཝེ་ལ་ཕྱིན་པ་ཡིན། ལགས་སོ། འབུམ་རམས་པ་དེ་ཨོ་ཏ་ལི་ཡ་ཕྱིན་པ་ཡིན། ཨོ་ཏ་ལི་ཡ་ལ། ཨོ་སི་ཁྲེ་ལི་ཡ། རྒྱལ་ཁབ་མང་པོ་ལ་སློབ་སྦྱོང་བཟོ་ས་ས། ལགས་སོ་ལགས་སོ། དེ་དེ་རེད། དེ་རྒན་ལགས་ཀྱིས་འབུམ་རམས་པ་དེ་ཚོ་གི་ཁ་ཕྱོགས་གཙོ་བོ་དེ་ད་ང་ཚོ་མིའི་རིགས་རིག་པ་ཟེར་འདུག་ཨ། རེད། 人类学 ཟེར་གི་འདུག་ཨ་རྒན་ལགས། རེད་རེད། མིའི་རིགས་རིག་པ་ཟེར་བ་དེ་རྒན་ཁྱེད་རང་གིས་དེ་འདྲ་ཅིག་ད་ཞིབ་འཇུག་བཟོ་ཅིག་ཁ་ཕྱོགས་གདམ་དགོས་ཞིག་གི་རྒྱུ་མཚན་དེ་མི་ཡིན་ད་ག་འདྲ་ཡིན་ན་རྒན་ལགས། རྒྱུ་མཚན་འདྲ་མོ་དེ་རེད། སློབ་གྲྭ་ཆེན་མོ་ཡིག་ཚད་བཏང་དུས་ང་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ལ་དེ་འདུག་ག་ཚན་ཁག་དེ་མིང་ཐོ་ཞུས་ཟིག་འདུག་ལགས་སོ། མི་རིགས་རིག་པ། ཨོ་དེ་འདྲས་དེ་ནང་ཆུད་འདུག་ལགས་སོ། ངས་སོ་སོ་གདམ་རྒྱུ་མ་རེད། ཨོ་དེ་དུས་ད་ལྟ་ངས་ད་དེ་སྦྱང་ཡ་ག་རེ་ཡིན་ན་བསམ་བྱུང་། ཤེས་མི་འདུག་ཨ། ལགས་སོ། དེ་ང་ཚོ་སྤུན་ཀྱག་ཅིག་ཡོད་རེད། ཁོ་རང་གིས་ད་དེ་དཔེ་ཡག་པོ་ཡོད་རེད། ཁྱེད་རང་དགའ་པོ་བྱེད་ཀྱི་རེད་ཟེར། ངས་མ་དངོས་གནས་བྱས་ན་ང་དེ་དགའ་པོ་ར་བྱེད་ཡོད་དེ། རྩོམ་རིག་དགའ་པོ་ར་བྱེད་ཡོད། སློབ་གྲྭ་ཆེན་མོ་ཕྱིན་ཚར་དུས་དེ་དུས་རྒན་ལགས་ཁོ་རང་ཚོ་ཡག་པོ་ཞེ་པོ་འདུག་ཨ་ནི་དེ་ དེ་དཔེ་འཛམ་གླིང་གི་ལྟ་སྟངས་ར་ཤེས་ཀྱི་འདུག་ཨ། ལགས་སོ། དེ་ལྟ་སྟངས་ར་ད་མི་རིགས་ང་རང་ཚོ་བོད་རིགས་མིན་པ་ད་དུང་ཨ་ཧྥེ་རི་ཁ་ཧྥེ་ཀྲོ་ལ་དེ། ལགས་སོ། མི་རིགས་གཞན་མའི་དེ་འདྲས་ཡོད་པ་དེ་མི་རིག་གནས་དང་མ་འདྲ་བ་དེ་འདྲས། ཨོ་དེ་འདྲའི་དགའ་པོ་ར་ཅིག་བྱུང་། ལགས་སོ། ཨ་ནི་ལགས་སོ། སློབ་གྲྭ་ཆེན་མོ་ཐོན་ཚར་སོང་ན་དེ་ལས་ཁུངས་དེ་སྤྱི་ཚོགས་ཚན་རིག་ཁང་ལ་སླེབས་རེད། ལགས་སོ། ཨ་ནི་ད་དུང་ངས་བསམ་ན་ད་སློབ་གྲྭ་ཆེན་མོ་གཅིག་པོ་དེ་ད་དུང་མ་འདང་བ་ར་ཞིག་ལགས་སོ། འདུག་དེ་རེད་དེ་རེད། ངོ་མ་རེད་ངོ་མ་རེད། ལགས་སོ། ཨ་ནི་དེ་དུས་ང་ཚོའི་ལས་ཁུངས་དང་ནོར་ཝེ་བྱས། དེ་ད་ལྟ་བོད་ལྗོངས་སློབ་གྲྭ་ཆེན་མོ་བྱས་ང་ ལགས་སོ། དེ་གཅིག་ཡོད་རེད། དེ་མཉམ་ལས་ཀྱི་མཉམ་ལས་ཟེར་མ་རེད་པས། Networks། གཙོ་བོ་ནང་དེ་ག་རེ་རེད། དེ་སྐོར་ལ། དེ་སློབ་གྲྭ་ང་ཚོའི་སློབ་གྲྭ་དེ་ཕྱི་རྒྱལ་དེ་ནོར་ཝེ་ཕྱིན། ལགས་སོ། ཡང་ཁོ་རང་ཚོ་གི་ད་མཁས་པ་ཆེན་པོ་དེ་འདྲའི་ཚུར་ཡོང་བྱས་ཡང་ལགས་སོ། ཞིབ་འཇུག་རེ་བྱས་དེ་འདྲའི་ར་ཅིག་ལས་ཀ་གཏོང་བ་ང་དེའི་གོ་སྐབས་ར་བྱས། ནོར་ཝེ་ལ་བར་གན་ཕྱིན་པ་རེད། ལགས་སོ། སློབ་སྦྱོང་བྱས། སློབ་སྦྱོང་། ལགས་སོ། ལམ་འགྲོ་ཆེན་མོ་ཞེ་པོ་འདུག་ལགས་སོ། ངའི་རྒན་ལགས་དེ་ད་ལྟ་འཛམ་གླིང་སྒང་གི་དེ་སྐད་གྲགས་ཡོད་པའི་གི་མི་རིགས་རིག་པ་གི་དེ་རེད། དགེ་རྒན་ཆེན་པོ་ཅིག་རེད། ལགས་སོ། ཁོ་རང་གིས་ཁོ་རང་ཞིབ་འཇུག་བྱེད་ས་གཙོ་བོ་དེ་ཨ་ཧྥེ་རི་ཁ་རེད་འདུག་ཨ། དེ་ཧྥེ་ཀྲོ། ཁོ་རང་གིས་དེ་ཞིབ་འཇུག་བྱེད་སྟངས་ད་ག་རེ་ཟེར་ད་ཕྱི་རྒྱལ་གྱི་སྔོན་མ་གི་ཞིབ་འཇུག་བྱེད་ཚར་བ་ད་དེ་འདྲས་དེ་ཕན་ཐོགས་ཞེ་པོ་བྱུང་ང་། ལགས་སོ་ལགས་སོ། ཡང་ལོ་དང་པོ་ཕྱིན་དུས་ཡང་དཀའ་ལས་ར་ཞིག་འདུག་དབྱིན་ཇི་ག་འདྲས་ཟེར་ནས་ལས། ལགས་སོ། ཡག་པོ་འདུག་ཟེར་ཡོད་ཟེར་ནས་མ་རེད། ལགས་སོ། པས། སློབ་ཕྲུག་ཚོ་དེ་ཁོ་ཚོ་དབྱིན་ཇི་སྐད་བཤད་དགོས་རེད་བ། དབྱིན་ཇི་རེད། དེ་གོ་མི་གོ་དེ་ཚོ་ཡོད་ཀྱི་རེད། གོ་མི་གོ་ལས་འདུག་ཨ་ནི་དེབ་གཅིག་ལྟ་དགོས་ཀྱི། ལགས་སོ། ཨ་ནི་དེ་ཏན་སི་གསུངས་མ་རེད། རེད་རེད་རེད། ཐ་སྙད་མང་པོ། དེ་མ་ཤེས་པ་ཞེ་པོ་འདུག་ལོ་དང་པོ་དེ་དཀའ་ལས་ར་བྱུང་། ལགས་སོ། ཨ་ནི་ཡང་གོམས་བྱས་ཡང་དེ་འདྲ་ར་བྱས། ལགས་སོ་ལགས་སོ་ལགས་སོ། མིའི་རིགས་རིག་པ་ཟེར་བ་དེ་ཁྱེད་གཞུང་དཀའ་མོ་འདྲ་དེ་འདྲ་ཅིག་རེད་གི། སྤྱིར་བཏང་ཁྱོད་རང་ལྟ་བུ་དེ་ཞིབ་འཇུག་བཟང་བོ་དེ་ལ་དེའི་ཁྱབ་ཁོངས་དེ་ཡོད། ང་ཚོ་བོད་ཀྱི་རིག་གནས་ལ་སྔོན་ཆད་མེད་པ་འདྲ་པོ་དེ་འདྲ་ཅིག་རེད་འདུག་དང་། ང་ཚོ་བོད་ཀྱི་རིག་གནས་ནང་ལ་སྔ་མ་མིའི་རིགས་རིག་གནས་རིག་པ་ཟེར་བ་དེ་ཡོད་པ་འདྲ་དེ་འདྲ་འདྲ་ཅིག་རེད་འདུག་གི། དེ་ག་འདྲས་ཟེར་རེད། དེ་རེད་ཤག་གཙོ་བོ་དེ་སོ་སོ་ཐབས་ཤེས་ཅིག་རེད་ཤག་དེ། ལགས་སོ་གི། དེ་རིག་གནས་མི་ཁ་ཤས་ཡིན་ན་རིག་གནས་དེ་ཅིག་བལྟས་པ་ཡིན་ན། ལགས་སོ་གི། ཁོ་རང་ལྟ་སྟངས་ཤིག་ཡོད་ར། ད་ང་ཚོའི་གི་དེ་མི་རིགས་རིག་པ་ཅིག་ཡང་ཁོ་རང་གི་ཡང་ཞིབ་འཇུག་བྱེད་སྟངས་ཅིག་ད་བསམ་བློ་བཏང་སྟངས་ཅིག་དེ་འདྲས་རེད་ཤག་གཙོ་བོ། རེད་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 རེད། རྒྱལ་ཡོངས་མི་དམངས་འཐུས་ཚོགས་ཀྱི་འཐུས་མི་དང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་མིའི་རིགས་རིག་པའི་འབུམ་རམས་པ་པད་མ་མཚོ་ལགས་ནི་ནག་ཆུ་འབྲི་རུ་རྫོང་གི་འབྲོག་པའི་རྩྭ་ཐང་དུ་ལྟེ་ཁྲག་ཕུལ་ཞིང་། པེ་ཅིན་དང་ནོར་ཝེ། ཨོ་སི་ཁྲ་ལི་ཡ་སོགས་སུ་ཞིབ་འཇུག་སློབ་མ་དང་འབུམ་རམས་པ་སོགས་མཐར་ཕྱིན་རྗེས། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་དུ་ཕྱག་ལས་གནང་བཞིན། གཞི་རིམ་དང་ཞིང་ཁ་ལ་བསྐྱོད་ནས་མཐོ་སྒང་གི་སྐྱེ་ཁམས་རིག་གནས་དང་འབྲོག་པའི་འཚོ་བ་བཅས་ལ་ཞིབ་འཇུག་གཏིང་ཟབ་བྱས་ནས། སྔ་ཕྱིར་འབྲོག་པའི་ལས་བྱེད་ཅེས་པ་དངོས་སུ་དཔེ་སྐྲུན་བྱས། ཀྲུང་གོ་བོད་རིག་པའི་ཇོ་མོ་གླང་མའི་བྱ་དགའ་སོགས་རྒྱལ་ཁབ་རིམ་པའི་གཟེངས་བསྟོད་མང་པོ་ཐོབ་མྱོང་། པད་མ་མཚོ་ལགས་ཀྱིས་མཚན་ཉིད་རིག་པ་དང་སྤྱི་ཚོགས་ཚན་རིག་གི་ཁྱབ་ཁོངས་སུ་བགྲང་བྱ་30་ལྷག་གི་རིང་དུ་ཞིབ་འཇུག་ཕྱག་ལས་གནང་བ་དང་། ཕྱི་ལོ་2023་ལོ་ནས་སྐབས་14་པའི་རྒྱལ་ཡོངས་མི་དམངས་འཐུས་ཚོགས་ཀྱི་འཐུས་མི་ཞིག་ཏུ་གྱུར་རྗེས། མཐོ་སྒང་འབྲོག་པའི་རྒན་གསོ་དང་དཔེ་རྙིང་སྲུང་སྐྱོབ་སོགས་ཀྱི་ཐད་ནས་དགོངས་འཆར་བཟང་པོ་བཏོན་པར་རྒྱལ་ཁབ་འབྲེལ་ཡོད་སྡེ་ཁག་གིས་མཐོང་ཆེན་མཛད་ཀྱི་ཡོད། ལགས་སོ། ད་རྒན་ལགས་ཡིན་ན་ང་ཚོས་གོ་ཐོས་ཡིན་ན་དུས་རྒྱུན་དུ་གཞུང་ལས་ཁང་ནང་བསྡད་ནས་དཔེ་ཆ་ལྟ་བ་རྐྱང་རྐྱང་མ་ཡིན་པ། ཞིང་ཁ་དང་གཞི་རིམ་དང་དམངས་ཁྲོད་ལ་མར་འགྲོ་ནས་དེ་རིང་སོང་ནས་ད་ང་ཚོ་རྒྱ་སྐད་ཀྱི་ཟེར་ན་田野调查ཟེར་གི་འདུག་ག་རྒན་ལགས། ཨ་རེད། དེ་བྱས་འགྲོ་དགོས་འདུག་ཨ། རེད། 田野调查བཟོ་དེ་ན་བཟོ་ང་ཚོ་ཞིང་ཁ་ལ་མར་འགྲོ་ནས་བརྟག་དཔྱད་ཞིབ་འཇུག་བྱས་ན་ཡང་དཀའ་ལས་ཁག་པོ་ཡོད་ས་རེད། ད་མི་འདྲ་མི་འདྲ་ཐུག་གི་རེད་བ། རེད། དེ་ང་ཚོ་འདྲ་པོ་ཅིག་ཡིན་ན་ཡང་བོད་རིགས་འདྲ་པོ་ཅིག་ཡིན་ན་ས་ཆ་སོ་སོ་གི་སྐད་ལིང་ནང་དུ་འདྲ་འདྲ་གི་མ་རེད། དེ་ཚོ་གི་ཐད་ནས་དཀའ་ངལ་ན་འཕྲད་གི་མི་འདུག་གི། དཀའ་ངལ་འདུག་ལགས་སོ། ཡིན་ནའི་ད་ང་ག་འདྲ་ཟེར་ན་ང་ནག་ཆུ་སྐད་སྣང་དག་མེད་པ། ལགས་སོ་གི། ནག་ཆུ་སྐད་ནག་ཆུ་བཙལ་ཚར་ན་ང་རྦད་དེ་ནག་ཆུ་སྐད་ལབ་འདུག་ལེ། ལགས་སོ། དུ་འབྲོག་པའི་སྐད་ཅུ་ནག་ཆུ་སྐད་ལབ་ན་འབྲོག་པའི་ཨོ་འབྲོག་མོ་ཟེར་ད་ཚོ་ལམ་སང་ཡ། ཅི་བ་གུ་ན་ད་ཐག་ཉེ་ཉེ་རུ་འགྲོ་ལེ་ཟེར། རེད་རེད། སྐད་ཆ་བཤད་ན་སྐད་ཆ་ཅི་དྲིས་ན་ཐག་ཉེ་པོ་ད། ནག་ཆུ་སྐད་རང་བཤད། ལགས་སོ། ད་ལྷ་སའི་སྐད་ཀྱི་འབྲོག་པ་ཅིག་ལ་ཁྱེད་རང་ག་རེ་མཆོད་ཀྱི་ཡོད་པ་ཟེར་ན། ལགས་སོ། ཁོ་ཨ་འདི་ཅི་ཚོ་དེ་རེད། རེད་རེད་རེད་རེད། ངོ་མ་རེད། གོ་ཤེས་མི་གདའ་ལོ། ད། དེ་རེད་དེ་རེད། ལྷ་ས་སྐད་ཀྱི་རྒྱ་ལ་ཨ་ཕོ་ཁོ་གི་འབྲོག་པ་ཅིག་ལ་སྐད་ཆ་དྲིས་ན་ཡང་ཁོ་གོ་གི་མ་རེད་ཨ། རེད། ཡུལ་སྐད་ཤེས་ན་ད་དེ་གི་ཡང་ཕན་ཐོགས་ཆེན་པོ་ཡོད། ཕན་ཐོགས་ཆེན་པོ་ད་དཔེ་ཆེན་པོ་ད། ད་ང་ཡང་ནག་ཆུ་སྐད་སྣང་དག་མེད། ནག་ཆུ་སྟོད་མངའ་རིས་སོང་ནས་ལས་དེ་དུས་ཐེངས་མ་ཞིག་སོང་དུས། སྟོད་མངའ་རིས་དེ་ཚོ་ནག་ཆུ་སྐད་ཚོ་ཕལ་ཆེར་འདྲ་པོ་ན་ཡིན་གྱི་རེད། སྣང་དག་མི་འདུག་ལགས་སོ་གི། བྱང་གི་བུ་མོ་ཟེར་ད་ཚོ་ད་དེ་ནས། རེད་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 རེད། ད་ཡ་སྐད་དེ་གལ་ཆེན་པོ་རེད་བསམ། དེ་རེད་དེ་རེད་དེ་རེད་དེ་རེད། ངོ་མ་རེད། ད་སྐད་དེ་ཁོ་རང་གི་ཕ་ཡུལ་དེ་གི་སྐད་དེ་ཡར་ཡར་ཐོག་མ་ཉིད་ནས་ཁྱོད་ཚོ་སེམས་ཁམས་ཐག་ཉེ་པོ་ཆགས་ཀྱི་འདུག་བ་རྒན་ལགས། རེད་ཤག་དེ་ཆགས་སོང་ན་ཁྱོད་རང་ལ་སྐད་ཆ་ཚང་མ་སྦ་གསང་མེད་པ་ཡར་བཤད་གི་རེད་བ། རང་རང་ཡུལ་གྱི་མི་ཆོར་ཞིག་བརྩི་ལགས་སོ། ཁྱེད་རང་། རེད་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 རེད། ཕ་ཡུལ་གཅིག་པ་རེད་བསམ། ཕ་ཡུལ་གཅིག་པ་རེད་བསམ། ལགས་སོ། ན་ཡུལ་སྐད་དེ་གི་ང་ཕན་ཐོགས་དཔེ་ཡག་པོ་ད་དེ་ཡ་ཡ་ཡ་འབྲོག་པའི་ནང་ལ་ཞིབ་འཇུག་བྱས་ན། རེད་རེད་རེད། ལགས་སོ། ད་རྒན་ལགས་ཡིན་ན་ལོ་མང་པོ་ལ་སློབ་སྦྱོང་བྱས་ཞིབ་འཇུག་བྱས་དེའི་ཞོར་ལ་དཔེ་ཆ་ལ་མང་པོ་བྲིས་འདུག་ག་ད་འདི་ཚོ་ཡིན་ན་རྨོངས་མེད་དང་ལི་ཝུ་ཧྲི་ཅེ་ད་འབྲོག་པ་གི་ལས་བྱེད་གི་འཛམ་གླིང་འདྲ་པོ་རེད་བ། ཨོ་རེད། ལི་ཝུ་ཟེར་ན་དེ་གི་འབྲོག་པའི་གི་དེ་འབབ། འབབ་ཟེར་འབབ་ཟེར་ང་ཚོ་ནག་ཆུ་གི་འབབ་ཟེར། ག་ཚོད་གི་ལ་བས་འབྲོག་པའི་གི་འབབ། ཨོ་ལགས་སོ། འབྲོག་པའི་གི་འབབ་སྟོད་ཆ་སྨད་ཆ་འདུག་ད་རུང་འདི་ཚོ་ཚང་མ་གི་རྩོམ་མང་པོ་ནང་ལ་ད་རྒན་ལགས་གི་རྩོམ་མང་པོ་ཞིག་བྲིས་འདུག་རྒན་ལགས། ལགས་སོ། ད་འདི་གི་འབྲོག་པའི་གི་འབབ་གི་ནང་ལ་གཙོ་བོ་ནང་དོན་ན་ག་འདྲ་ཡོད་ན་རྒན་ལགས་ཁྱོད། ད་དེ་དུས་ང་འབུམ་རམས་པ་གི་དེ་དཔྱད་རྩོམ་བྲིས་དུས་དེ་ན་འབབ་གི་སྐོར་ཞེ་དྲག་ཡོད་མ་རེད། ལགས་སོ། ཡིན་ན་ག་རེ་ཡིན་ན་ཟེར་ན་དེ་འབབ་སྐོར་དེ་ཡང་ཞིབ་འཇུག་བྱེད་དགོས་ན་ཡང་ཆེད་མངགས་ཀྱི་ཅིག་དུས་ཚོད་རིང་པོར་ཅིག་སྐད་ཆ་དྲི་ཡ་ད་དེ་འདྲ་དགོས་འདུག་ཨང་། ཨ་ནི་ང་དེ་ཨོ་སི་ཀྲི་ལི་ཡ་ནས་ཚུར་ཡོང་དུས་ད་ལྟ་ང་ཚོའི་国家社科基金གི་དེ་ད་ལྟ་项目དེ་འདྲ་ཞིག་འདུག་ལགས་སོ་གི། ཨ་ནི་ང་དེ་དུས་ད་འདོད་ད་ག་པར་འགྲོ་གི་ནག་ཆུ་གི་ག་པར་འགྲོ་གི་གཏན་འཁེལ་མ་སོང་། ལགས་སོ། ཨ་ནི་ནག་ཆུ་གི་དེ་དུས་ག་པར་འགྲོ་གི་ན་ད་ངའི་དེ་རྒན་ནུ་མོ་ཡོད་པ། ལགས་སོ། རྒན་ནུ་མོ་གི་ད་ང་ས་ཆ་ག་པར་ཕྱིན་ན་དགའ་ཡོད་རེད་དེ་ཞིབ་འཇུག་བྱེད་ག་ཕྱིན་མིན་ན། ལགས་སོ། སྦྲ་ཆེན་རྫོང་ཕྱིན་ཟེར་རེད། ལགས་སོ། དེ་དུས་སྦྲ་ཆེན་རྫོང་ཕྱིན་ན་ཏོག་ཙམ་ཐག་རིང་པོ་འདུག་ཡིན་ནའི་ང་ངོ་ཤེས་པ་མེད་པ། ལགས་སོ། བུ་མོ་བྱས་ཡང་ཅིག་སེམས་ཁྲལ་རེ་ཏོག་ཙམ་ རེད་རེད། བུ་མོ་ཞིག་བྱས་འབྲོག་པ་འདི་འདྲའི་རྩྭ་ཐང་ཆེ་པོ་ཅིག་ལ་དངོས་སུ་འགྲོ་དགོས་དུས་དཀའ་ལས་ཁག་པོ་ཡོད་ས་རེད། ངོ་ཤེས་ནི་མེད། མེད། ལགས་སོ། དེ་དུས་ལྷ་རི་རྫོང་ལ་ང་དེ་སློབ་གྲྭ་གཉིས་ཡོད། ལགས་སོ། ང་ཚོ་མཉམ་དུ་དེ་ཐེན་ཅིན་ལ་སློབ་སྦྱོང་མཉམ་དུ་ཕྱིན་པ་དེ་སློབ་ཕྲུག་དེ་འདྲ་གཉིས་ཡོད། ལགས་སོ། ཁོ་གཉིས་ཀྱིས་ད་ལྷ་རི་རྫོང་ཤོག་དེ་ཐག་ཉེ་པོ་བྱས། ཐག་ཉེ་པོ་ཟེར་ནས་ལས་སྦྲ་ཆེན་རྫོང་ལས་ད་ཏོག་ཙམ་ཐག་ཉེ་ཡོད་ཀྱི་རེད། ཐག་བཅད་བྱས་ཕ་གིར་ཕྱིན་པ་རེད། ལགས་སོ་གི། ང་ཚོའི་གི་ཞིབ་འཇུག་བྱེད་སྟངས་དེ་ག་རེ་ཟེར་ན་དེ་གལ་ཆེ་ཤོས་ཅིག་ད་ཡང་འགོ་ཁྲིད་མཉམ་དུ་ཡ་མང་ཚོགས་ཀྱིས་ཕྱིན་དེ་འདྲ་བྱེད་ཀྱི་ཡོད་མ་རེད། ལགས་སོ། ཡང་མང་ཚོགས་ཀྱི་ལྟ་སྟངས་ག་རེ་ཟེར་ད་ཡང་རེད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 ། ཡང་ད་དུང་ཁ་ཁ་སྐད་ཆ་ཐད་ཀར་མི་བཤད་ནས། ཨོ་ལེ། ལགས་སོ། ང་གཅིག་པོ་མ་ཕྱིན་པ་ཡིན་དེ་གྲོང་ཚོ་དེ་ན། དེ་འདྲ་བྱས་ཟླ་བ་3་ལྷག་ཅིག་བསྡད་པ་ཡིན་ཕ་གིར། ཨ་ནི་ག་ལེ་ག་ལེ་ག་ལེ་ཨ་ནི་ང་ཚོའི་ཞིབ་འཇུག་བྱེད་སྟངས་ཡང་ཅིག་ཡོད་རེད། རེད་ཁོ་རང་སྐད་ཆ་དྲི་སྟངས་ཡིན་ན་རེད་ག་རེ། ཨ་ནི་དེ་བྱས་དེ་རྒྱབ་ལོགས་དེ་ཐོན་རེད། དེ་དུས། ད་གཙོ་བོ་ཁོ་རང་འབྲོག་པ་ཟེར་མ་ཚོ་འབྲོག་པ་གི་འཚོ་བ་སྐྱེལ་སྟངས་འདྲ་དང་བསམ་བློ་གཏོང་སྟངས་ན་དེ་ཚོ་དྲི་དགོས་རེད་པས་རྒན་ལགས། རེད་རེད། ད་དེ་དེབ་དེ་ནང་གཙོ་བོ་ག་རེ་ཟེར་རེད་དེ། ད་འབྲོག་པའི་ནང་གི་ལག་རྟགས་མེད་པས། ལགས་སོ་གི། ལག་རྟགས་ག་འདྲས་སྤྲད་ཀྱི་ཡོད་མེད་དེ་ལག་རྟགས་སྤྲད་དགོས་པའི་རྒྱུ་མཚན་གྱི་ད་རྒྱབ་ལོགས་ཀྱི་རྒྱུ་མཚན་ཞིག་ཡོད་རེད་བ། རེད་རེད་རེད། ཨོ་དེ་ག་རེ་ཡིན་མེད་ད་ང་ཚོའི་མི་རིགས་རིག་པའི་གི་ནང་ད་礼物交换ཟེར་ན། རེད་རེད་རེད་རེད། འབབ་ཟེར་ན་ལག་རྟགས་ཕན་ཚུན་སྤྲད་རེས། ཨོ་རེད། འབབ་སྤྲད་པ་དེ་ཞིབ་འཇུག་མང་པོ་ཡོད་རེད། ས་སྔོན་མ་ནས་ཡོད་རེད། ལགས་སོ། ད་བོད་ནང་ཡང་ལག་རྟགས་སྤྲད་ཡ་ད་དེ་འདྲའི་ཞིབ་འཇུག་ཏོག་ཙམ་ཉུང་ཉུང་རེད་འདུག་ཨང་། གཞན་མའི་ཨ་ཧྥེ་རི་ཁ་ད་དེ་མང་པོ་ཡོད་རེད། ང་ཚོའི་དེ་རིན་ལེན་ཞོལ་དེའི་ནང་ལ། ལགས་སོ། ལགས་སོ། དེའི་སྐོར་ལ། ཆེད་དུ་ང་ཚོ་ཆུང་ཆུང་གི་ནས་ལ་ད་འབབ་ཨ་ཕ་ཚོ་གི་ཁ་ཤས་འགྲོ་ན་འབབ་ཅིག་ཁུར་འོང་གི་རེད་ཟེར་གྱི་ན་འདྲ། ང་ཕར་འགྲོ་དུས་འབབ་ཅིག་ཁུར་འགྲོ་གི་ད་ཟེར་གྱི་ང་ཚོ་དེ་གམ་ཚེ་དེ་ཚོ་རོང་པ་རེད་དེ་འདྲ་ཡོད་རེད། ད་འབྲོག་པ་ལ་དེ་ཚོ་དེ་འབབ་དང་ལག་རྟགས་སྤྲད་ཡ་དེ་རིག་གནས་དེ་ཕུན་སུམ་ཚོགས་པ་དེ་འདྲ་འདུག་བས་རྒན་ལགས། འདུག་ལ། ལགས་སོ། ད་འདོད་དེ་ད་འདོད་ག་རེ་ཟེར་རེད། གསར་པ་དེ་འདྲ་ཐོན་འདུག་ང་དཔེ་ཆ་བཞག་ན་སྔོན་མ་ཡིན་ན་འབྲོག་པའི་ནང་ལ་སྦ་རེད་བ། ད་ཁང་པ་ཡོད་མ་རེད། དེང་སང་ཡང་ཁང་པ་བརྒྱབ་དུས་ཡང་ཅིག་ཕ་གིར་རྟེན་འབྲེལ་བྱེད་ཡ་བྱེད་ག་ཕྱིན་དུས་ཡང་མཉམ་པོ་ཅིག་འཁྱེར་ཡ་ད་ཡང་ཅིག་ག་རེ་ཟེར་རེད། སྤུ་གུ་ག་རེ་ཟེར་རེད། སྐྱེས་སྐར་གཏོང་དུས། སྐྱེས་སྐར་གཏོང་དུས་ཡང་红包རྒྱབ་ཡ་སོགས། ལགས་སོ། དེ་དཔེ་གསར་པ་རེད་འདུག་ཨ། ཨོ་དེ་འདྲའི་ལས་ས་འགྱུར་བ་འགྲོ་གི་ཡོད་རེད་ཨ། འགྱུར་བ་འགྲོ་ཡ་དེ་དེ་འདྲའི་རེད་ཅིག་དེ། ད་དངོས་གནས་དེ་ག་རེ་འདུག་ཟེར་ནས་ལས་མ་རེད། ད་ང་ཚོའི་གི描述ཟེར་མ་རེད་པས། རེད། ཨོ། མ་ཅུ་གསལ་བཤད་འདྲ་འབྲི་དགོས་རེད་བ། གསལ་བཤད་དེ་འདྲས་ཅིག་བྲིས། ཡང་མཇུག་མ་ད་ལོ་10་དང་20་ཕར་ཕྱིན་ཚར་སོང་ན། ཨོ་སྔོན་མ་གྲོང་ཚོ་དེ་དེ་འདྲས་ར་ཞིག་འདུག་ཟེར་ད་ཡི་གེ་གང་ཕབ་ཚར་བ་རེད་བ། རེད་རེད། ཨོ་རེད། དེ་འདྲས་ར་ཞིག་རེད་རྒན་ལགས། ལགས་སོ་ལགས་སོ། རྒན་ཁྱེད་རང་གི་དེ་རིང་སང་ཉིན་ང་ཚོ་ཞིབ་འཇུག་ཅིག་བྱེད་དགོས་ན་གཞུང་ལས་ཁང་ནང་འདུག་ན་འགྲིག་གི་མི་འདུག་ཨ་རྒན། འགྲིག་གི་མ་རེད། གྲོང་ཁྱེར་གྱི་ནང་འདུག་ན་འགྲིག་གི་མི་འདུག་ཨ། དེ་མ་གཏོགས་ཤེས་རྩོམ་དེ་འདྲ་འབྲི་དགོས་ན་ཡང་དེ་ནས་ཅིག་ཁོ་མ་ཤོད་ནས་ཅིག་ཁོ་དེ་འདྲ་བཟོ་ན་ཡང་བཟོ་ཆོག་གི་རེད་དེ། དེ་རྩོམ་དེ་གཏིང་ཟབ་པོ་ཆ་ཚང་མ་དེ་འདྲ་འགྲོ་ཐུབ་ཀྱི་མ་རེད་ཨ། མ་རེད། ཡིན་གཅིག་མིན་དེ་དམངས་ཁྲོད་ལ་མར་གཞི་རིམ་ལ་མར་མང་ཚོགས་དང་ཐག་ཉེ་པོ་བྱེད་རྒྱུ་དེ་གལ་ཆེན་པོ་རེད་འདུག་ཨ་རྒན། རེད་རེད། དཔེ་གལ་ཆེན་པོ་རེད། ལགས་སོ། ད་ཞིབ་འཇུག་བྱས་ནས་ཡང་སོ་སོ་ཁང་པའི་ནང་དེ་ཕར་བཤུས་ཚུར་བཤུས་བྱས་ནས་ལས་རྩོམ་ཐོན་གི་རེད། ལགས་སོ། ཡིན་ནའི་ང་ཡིན་ན་དེ་ང་ཚོ་གི་ད་ང་ཚོ་གི་ ཆེད་བརྗོད་ཟེར་གི་མ་རེད། རིང་ལུགས་ཞུས་ཏེ། ཨོ་དེ་གི་ད་ཡིན་ན་མིན་ན་པའི་མང་ཚོགས་དཀྱིལ་ལ་འགྲོ་དགོས་རེད། མང་ཚོགས་དཀྱིལ་ཕྱིན་བྱས་གཟའ་འཁོར་གཅིག་དེ་འདྲའི་ལས་འགྲིག་མ་རེད། ལགས་སོ། མི་ཡུན་རིང་པོ་འདུག་གི་ར། རེད། ལགས་སོ། ད་ངའི་དེ་ཟླ་བ་གསུམ་དེ་ལས་ད་ཐུང་ཐུང་རེད། དངོས་གནས་བྱས་པ་ཡིན་ན། ད་ང་ཚོའི་གི་ཕྱོགས་ནས་བྱས་ན་ལོ་གཅིག་ཙམ་ཅིག་ལོ་གཉིས་གསུམ་དེ་འདྲས་བསྡད་ན་ཡག་ཤོས་རེད། ཡིན་ན་ད་ཡང་ལས་ཁུངས་ནས་མར་ལོ་གཅིག་གཉིས་དེ་འདྲས་ཐོན་ནས་ལས་ཏག་ཏག་བསྡད་ཀྱི་མི་འདུག་ཨང་། ལགས་སོ། དེ་ལགས་སོ། ཞིབ་འཇུག་བྱེད་ག་འགྲོ་གི་ཡིན། རེད་རེད་རེད་རེད། ཟླ་བ་གསུམ་དེ་ཡང་རིང་པོ་ར་ཅིག་རེད། ལགས་སོ་ལགས་སོ། ལས་ཁུངས་ནས། ཟླ་བ་གསུམ་གྱི་ནང་ལ་ད་འབྲོག་པ་ཚོ་དང་མཉམ་དུ་ཁ་བརྡ་བྱས་པའི་སྐབས་སུ་དགེ་ཁྱེད་རང་ལ་ཞིག་སེམས་ནང་ལ་སེམས་པ་དགའ་དགོས་ཡ་ན་ཡང་ན་སེམས་པ་སྐྱོ་དགོས་ཡ་ན་དེ་འདྲའི་འདུག་ཡང་བརྗེད་དཀའ་བ་ན་དེ་འདྲའི་འོང་གི་འདུག་བས་ཀྱི། འདུག་འདུག་ལགས། ལགས་སོ། སེམས་པ་དགའ་དགོས་ཡ་གཅིག་འདུག་ལགས་སོ། དེ་ལྷག་པར་དུ་གྲོགས་པོ་གཅིག་ཡོད་རེད་དེ། ལགས་སོ། ཁོ་རང་ད་སྤོ་ལགས་ད་ལྟ་ལོ་65་ཙམ་ཅིག་ཡིན་པ་ཡོད། ལགས་སོ། རྒན་ཀ་ཐར་ས། ལགས་སོ། ཁོ་རང་གིས་ད་འབྲོག་པའི་གི་ད་རིག་གནས་དང་དེ་འདྲས་ཀྱི་ཁོ་རང་གི་དགའ་ཞེན་ཟིག་མ་རེད། ཆེན་པོ་ཡོད་ཅེས། དེ་ང་ངོ་སྤྲོད་བྱེད་དུས་ཁོ་རང་གིས་ག་རེ་ཟེར་གི་དེ་པས་དེ་ཞེ་པོ་འདུག་ང་སེམས་ནང་ལ་ཨོ་སེམས་ཤུགས་ཆེ་པོ། སེམས་ཤུགས་ཆེ་པོ་འདུག་རྒན་གོག་ཟེར་ནས་ལས་མ་ད་ལོ་དེ་ག་ཙམ་སླེབས་ར། ལགས་སོ། ཁོ་རང་གི་འབྲོག་པའི་གི་རི་ཡིན་ནའི་རེད། ཆུ་ཡིན་ནའི་རེད། པས་འགྲེལ་བཤད་རྒྱབ་ཡོང་དུས་པས་སྙན་པོ་ཞེ་པོ་འདུག་ཁོ་རང་གིས་དེ་ཡང་ང་ག་རེ་ཟེར་དེ་མཇུག་དེ་དེ་དེབ་དེ་ཐོན་ཚར་སོང་ནས་ལས་ངས་ཁོ་རང་ཚོ་ལྷ་སར་གདན་འདྲེན་ཞུས་བྱས། ཡང་ད་ལྟ་སྐོར་བྱེད་མཁན་དེ་འདྲ་རྒྱ་རིགས་དེ་འདྲ་ཡོད་རེད་བ། ལགས་སོ། ང་ཚོས་ཨོ་དེ་ཡ་ཁོ་རང་ཚོ་ལ་ཡང་ངོ་སྤྲོད་འབྲོག་པའི་ངོ་སྤྲོད་དེ་འདྲ་རིག་གནས་བྱེད་ཡ་རེད། དེ་འདྲ་ལེགས་ཏེ་བྱས་པ་ཡིན། ལགས་སོ་ལགས་སོ་ལགས་སོ། དེ་དུས་ཐེངས་མ་གཅིག་ང་ཚོ་དེ་རྩྭ་ཐང་དཀྱིལ་ལ་ཕྱིན་རྗེས་ཁོ་རང་གི་སྦག་སྦག་མེད་པས། དེ་རྙིང་པ་རྙིང་པ་རེད་ཤག་ལགས་སོ། ངས་ཡང་ངའི་གྲོགས་པོ་གཅིག་རྒྱ་ནག་གྲོགས་པོ་གཅིག་དེ་ང་གྲོགས་པོ་དེ་འདྲས་ཅིག་རོགས་པ་བྱེད་རོགས། ལམ་སང་ཁོ་རང་དེ་སྦག་སྦག་ཉོ་ཡག་ཅིག་བསྐུར་བྱུང་། དེ་ཡན་ང་དངོས་གནས་རྒྱ་རིགས་གྲོགས་པོ་དེ་བཀའ་དྲིན་ཆེ་ཟེར་ཡག་ཡིན་ཏེ། ང་ཚོ་ནག་ཆུ་ཕར་ཕྱིན་བྱས་སྦག་སྦག་གསར་པ་ཅིག་ཉོས། ལགས་སོ། ཁོ་རང་མཇུག་མ་ཡང་ཞིབ་འཇུག་བྱེད་ག་ཕྱིན་དུས་ཕན་ཐོགས་ཡོད་རེད་བ། ལགས་སོ། དེ་འདྲའི་རེད་འདུག་དེའི་མཇུག་དེ་ཡང་ང་སླར་རྫོང་གཅིག་ཐེངས་མ་གཅིག་ཕྱིན་པ་རེད། ལགས་སོ། རྒན་གསོ་ཁང་ཕྱིན་པ་རེད། ང་རྒན་གསོ་ཁང་ལ་ཡང་ཟླ་བ་གསུམ་བསྡད་པ་ཡིན། ལགས་སོ། རྒན་གོག་རྒན་གསོ་ཁང་ནང་ལ། ཨོ་ནང་ལ། ཟླ་བ་གསུམ་བསྡད་པ་ཡིན། ད་ཕྱི་རྒྱལ་གཞན་དག་དང་མི་རིགས་གཞན་དག་དང་རྒད་པོ་རྒད་མོ་དང་ལྟ་བུ་དེ་ཡང་འབྲོག་པ་གི་རྒད་པོ་རྒད་མོ་ཚོ་གི་ཅིག་ག་རེ་ཟེར་དགོས་རེད། དགེ་ཁྱེད་རང་གི་འཚོ་བ་སྐྱེལ་སྟངས་དེ་ཚོ་ལ་ཡང་སེམས་འཁྲུག་ས་ན་ཡག་པོ་འདུག་ས་ཞིག་ན་དེ་འདྲ་འདུག་བས་གི། དེ་དེ་འདྲ་ཞིག་རེད། ནང་དོན་གཙོ་བོ་དེ་ད་ཅིང་ལའོ་ཡོན་ཟེར་མ་རེད། ལགས་སོ། རྒན་གསོ་ཁང་། རྒན་གསོ་ཁང་ནང་ལ་བསྡད་པ། རྒན་གོག་དེ་གས་མང་ཆེ་ད་བུ་རྒྱུད་མེད་པ་དང་། ཡང་མིན་ན་བུ་རྒྱུད་ཀྱི་ལྟ་རྟོག་ཞིབ་པོ་ཡག་པོ་མ་བྱས་པ་དེ་འདྲས་རེད། ལགས་སོ། ད་རྒྱལ་ཁབ་ཀྱི་སྲིད་ཇུས་ཡག་པོ་རེད་བ། ལགས་སོ་ཡེ། དེ་རྫོང་ལ་དེ་རྒན་གསོ་ཁང་དེ་འདྲས་ཅིག་བྱས། རྒན་གོག་80་ལྷག་ཙམ་ཅིག་འདུག་ལགས་སོ་ཡེ། ཁོ་རང་ཚོ་ག་རེ་ཟེར་དགོས་རེད། ད་རྒན་གོག་དེ་གས་རྒན་གསོ་ཁང་བསྡད་དུས་ཡང་ང་ཚོ་ཞིབ་འཇུག་པ་བྱས་པ་ཡིན་ན་ད་གོ་སྐབས་ཡག་པོ་ཅིག་རེད་ཤག་ལགས་སོ། རྒན་གོག་ཁོ་རང་ཚོ་འབྲོག་པའི་གི་རིག་གནས་དང་དེ་འདྲའི་མང་པོ་ཤེས་ཀྱི་རེད་བ། ལགས་སོ། ངག་ཐོག་གི་ལོ་རྒྱུས་དེ་འདྲའི་ཕབ་ཐུབ་ན་ཡག་པོ་འདུག་བསམ་གི། ཡིན་ན་ངའི་བྱེད་ཡག་གི་གཙོ་བོ་དེ་རེད། ད་རྒན་གསོ་ཁང་དེ་ག་འདྲ་ཟེར་རེད། རྒན་གོག་དེ་གས་ལ་ཕན་ཐོགས་ག་རེ་ཡོད་མེད། རོགས་སྐྱོར་ག་རེ་བྱེད་ཀྱི་ཡོད་མེད། དེ་གཙོ་བོ་དེ་རེད། ད་ལགས་སོ། དེབ་དེ་ཐོན་འགྲོ་ཡོད། ད་རྗེས་མ་ལ་རྒན་གསོ་ཁོ་ཚོ་ལ་ད་རྒྱལ་ཁབ་གཞུང་ནས་ཡིན་ན་འདྲ། མང་ཚོགས་ནས་སྤྱི་ཚོགས་ནས་ལ་ཁོ་ཚོ་ལ་ལྟ་རྟོག་དང་རོགས་པ་བཟོ་རྒྱུ། རེད། ད་ལྟ་ག་རེ་ཟེར་ན་ང་ཚོ་རྒྱལ་ཁབ་དེ་དཔལ་འབྱོར་ཅན་ལ་ད་འགྲོ་གི་ཡོད་རེད་བ། ལགས་སོ་གི། ད་བོད་ལ་ད་ལྟ་ད་དུང་སླེབས་ཡོད་མ་རེད། དེ་ནས་ཡིན་ནའི་ད་རྒྱལ་ཁབ་ཀྱི་ད་སྲིད་ཇུས་སྒང་ནས་རྒན་གོག་ལ་ལྟ་རྟོག་བྱེད་ཡ་ད་ལྷག་པར་དུ་ང་ཚོ་གྲངས་ཉུང་མི་རིགས་ཀྱི་ས་ཆ་དེ་རྒན་གོག་སྐྱོ་དེ་འདྲ་མང་པོ་ཡོད་རེད་བ། རྒན་གསོ་ཁང་གི་དེ་ནུས་པ་དེ་ག་རེ་ཡོད་མེད་ཁོ་རང་ཚོ་ལ་ད། ཨོ་དེ་དེ་འདྲའི་གཙོ་བོ་ཅིག་ཡིན། དེ་གའི་ནང་དོན་འདྲ་ཟིག་མ་རེད། རེད་རེད་རེད། ལགས་སོ། དེ་ཞོར་དེ་ཡང་ང་རྒན་གོག་སྤོ་ལགས་དེ་འདྲས་སྔོན་མ་ཚྭ་ལེན་ག་ཕྱིན་དུས་ད་དེ་གི་སྐོར་མང་པོ་སྐད་ཆ་དྲིས་པ། ལགས་སོ། དེ་གའི་ཡང་ཆེད་རྩོམ་ཆུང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 ་གི་མང་པོ་ཅིག་བྲིས་ཡོད། ལགས་སོ། དེ་དེབ་གཞི་མེད་དེ་ནང་བླུགས་ཡ། ལགས་སོ། བླུགས་ཡ་བླུགས་བཞག་ཡོད་རེད། རེད་རེད་རེད་རེད། བབ་སྔོན་མའི་གི་རྔན་པ་སྤྲད་ཡ་བབ་ཟིག་མ་རེད། རེད་རེད་རེད། བབ་གི་དེ་སྐོར་བྱས། ཡང་ན་བུད་མེད་ཀྱི་ད་སྤུ་གུ་ག་རེ་ཟེར་རེད། རེད། ད་སྤུ་གུ་གི་བྱེད་སྟངས་ཀྱི་བསམ་བློ་འདྲ་ཡོད་རེད་ཨ། བྱེད་སྟངས་ཀྱི་བསམ་བློ་ད་དེ་འདྲས། དེ་གི་དེའི་སྐོར་ཡང་ཆེད་རྩོམ་གཞན་དག་ཆུང་ཆུང་སྒང་ན་དེ་འདྲས་བྲིས་བྱས་དྲ་ཐོག་ཁ་ཤས་ཤིག་བཏང་བྱས་ཡོད་རེད། དེ་ལས་ཡང་བྱུང་བ་ད། རེད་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 རེད། ད་རྒན་ལགས་ཀྱིས་དེ་འདྲའི་ཞིབ་འཇུག་བྱས་རྩོམ་མང་པོ་བྲིས་འབོད་སྐུལ་མང་པོ་བཟོ་ན་མི་མང་པོ་གིས་ང་ཚོ་གི་འབྲོག་པ་གི་རིག་གནས་དང་འབྲོག་པ་གི་འགན་ཁུར་དང་ད་ཁོ་ཚོ་གི་བུད་མེད་ཀྱི་ ཁྱེད་རྔ་ཆག་གཏོང་དེ་ཚོ་ལ་དོ་སྣང་བཟོ་མཁན་མང་པོ་འགྲོ་གི་རེད་བ་རྒན་ལགས། རེད་རེད་རེད། ཁྱེད་རྒན་ལགས་འདི་འདྲ་གི་རྩོམ་འདྲ་བྲིས་འདུག་དེ་རྒན་ཁྱེད་རང་ལ་ཡང་ཕན་ཐོགས་ན་འདུག་བས། ཕན་ཐོགས་དཔེ་ཡག་འདུག་ལགས་སོ། ཕན་ཐོགས་ཆེན་པོ་འདུག་ང་ལགས་སོ། དེ་ང་རང་སོ་སོ་ལས་ད་ང་སློབ་གྲྭ་མང་པོ་ཕྱིན་པ་རེད། ཡིན་ནའི་ལགས་སོ། ང་ཞེ་པོ་ཤེས་ཀྱི་ཡོད་བསམ་གྱི་མི་འདུག་ལགས་སོ། མང་ཚོགས་ཀྱིས་སླེབས་ར་དངོས་གནས་ང་འབྲོག་པའི་བཟོ་བྱས་འཚོ་བ་སྐྱིད་ཟེར་ན་ང་དངོས་གནས་ཁག་པོ་ཡིན་གྱི་རེད། ཁོ་རང་ཚོ་དངོས་གནས་ང་འབྲོག་པ་ཕ་གིར་ཕྱིན་དུས་ང་ཁོ་ཚོ་ངའི་གི་རྒན་ལགས་ཡིན་པ་བསམ་བསམ་དེ་འདྲས་ཕྱིན་བྱས་འགྲོ་གི་ཡོད། རེད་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 རེད། རྒྱལ་ཁབ་མང་པོ་དང་སློབ་གྲྭ་ཆེན་པོ་མང་པོ་ལ་འགྲོ་ནས་སློབ་སྦྱོང་ལ་ཡག་པོ་བྱས་ལུས་ཐུབ་སྟེ་མང་ཚོགས་ལ་འགྲོ་ན་ལ་ད་རུང་སློབ་སྦྱོང་བྱེད་ཡ་མང་པོ་ཡོད་ས་རེད་ཨ་རྒན། དཔེ་མང་པོ་འདུག་རེད། འབྲོག་པ་ཁོ་རང་ཚོ་ཡང་ཁོ་རང་ཚོ་གི་འཚོ་བ་སྐྱེལ་སྟངས་གཅིག་བྱས། ཁོར་ཡུག་དེ་ལྟ་སྟངས་གཅིག་ཁོ་རང་ཚོ་གཅིག་ཡོད་རེད་བ། ལགས་སོ། དེ་ང་ཚོའི་གི་ཤེས་པ་དང་ཡང་ཏོག་ཙམ་འདྲ་གི་ཡོད་མ་རེད་བ། ལགས་སོ། དེ་ག་འདྲས་རེད། དེ་སློབ་སྦྱོང་བྱེད་ཡ་ད་ནི་ད་ག་འདྲས་སུ་རེད། དེ་རེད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 ། དེ་རེད་དེ་རེད་དེ་རེད། ད་རྒན་ལགས་ཡིན་ན་ནི་གཅིག་ནས་ང་ཚོ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་ཡིན་པ་མ་ཚད་ད་ང་ཚོ་རྒྱལ་ཡོངས་མི་དམངས་འཐུས་མི་གི་རྒྱལ་ཡོངས་ཀྱི་འཐུས་མི་རེད་བ་རྒན་ལགས། ལགས་རེད། འཐུས་མི་རེད་ཚར་དེ་རྒན་ཁྱེད་རང་ལ་ཡོང་གི་རེད། ལས་འགན་འདྲ་གསར་པ་འདྲ་པོ་ཅིག་ཁུར་པོ་འདྲ་ཅིག་བབས་འདུག་བསམ་བསམ་ཡོད་པས་རྒན། འདུག་འདུག་འདུག་པས་རྒན། འདུག་ལགས། ལགས་སོ། ང་དེ་འདྲས་བསམ་ཡོད། འདི་ད་གཟི་བརྗིད་ཆེན་པོ་ཅིག་རེད་བསམ་གི། ལགས་སོ་རྒན། ཨ་ནི་དེ་ལྷག་པར་སྔོན་མ་ཡིན་ན་ད་ང་ཞིབ་འཇུག་གཅིག་པོ་བྱས་དེབ་དེ་ཡང་མང་ཚོགས་དཀྱིལ་བྱས་ནི་ཡང་རྩོམ་ཡིག་བྲིས་དེབ་བྲིས་དེ་འདྲས་ར་བྱེད་ར་བ། ལགས་སོ་རྒན། ད་དེ་ཡང་དངོས་གནས་གོ་སྐབས་ཡག་པོ་ཞེ་པོ་འདུག་ལགས་སོ། མི་མ་འདྲ་བ་ངོ་མང་པོ་ཤེས་མང་པོ་ཤེས་རེད། ཨ་ནི་རྒྱལ་ཁབ་ཀྱི་སྲིད་ཇུས་དེ་འགྲོ་ལུགས་འགྲོ་སྟངས་ར་ཅིག་དེ་འདྲས་ མང་པོ་ཤེས་ཡོང་གི་རེད། ཤེས་ཡོང་གི་འདུག་ལགས་སོ། ཨ་ནི་དེ་རེད། དེ་ནས་ང་ཚོ་ཞིབ་འཇུག་དང་དེ་འདྲས་བསམ་བློ་བཏང་དུས་མཚམས་མཚམས་ང་ཚོ་ཞིབ་འཇུག་གི་ཅིག་ག་ཟེར་དགོས་རེད། མང་ཚོགས་ལ་དངོས་གནས་ཕན་ཐོགས་ཆེན་པོ་འདུག་ཟེར་ནས་ལས་ངའི་གི་ཕྱོགས་ཟེར་ན་ངའི་གི་དེ་འབྲོག་པ་ལ་ད་རིག་གནས་དེ་འདྲས་ཡོད་རེད་ཟེར་ཡ་ཅིག་ལགས། ཡིན་ཤུལ་དངོས་གནས་ད་ལྟ་རང་གི་ཕན་ཐོགས་བྱེད་ཐུབ་མི་འདུག་ཨང་། ལགས་སོ། ཡང་སྲིད་ཇུས་དང་དེ་གའི་ཧ་གོ་བ་ཡིན་ན་ཡང་འཐུས་མི་ཚོགས་ཆེན་སྒང་ཡང་དེ་ང་ཚོ་ག་རེ་ཟེར་རེ་བ་འདྲ་མང་པོ་ཡང་ཞུ་ཆོག་གི་རེད་བ། རེ་བ་ཞུ་ཡ་འདུག་ཨང་། ལགས་སོ་ལགས་སོ་ལགས། དེ་ད་ལོ་ངས་ཀྱི་དེ་གཅིག་བྱས་པ་ཡིན་དེ། རེ་བ་ཞུ་ཡ་གཙོ་བོ་ག་འདི་རེ་བ་གཅིག་དེ་བྱས་པ་ཡིན། རྒན་གོག་གི་ད་ང་ཚོ་རང་སྐྱོང་ལྗོངས་ཡིན་པ་ན་རྒན་གོག་ལོ་80་གི་གཅིག་ཡོད་རེད་དེ། ལོ་80་བརྒལ་ཚར་རེད་ལྟ་རྟོག་འདྲ་ཅིག་ལྟ་རྟོག་ལགས་སོ། གཅིག་ཡོད་རེད། ལགས་སོ། དེ་ལོ་80་རེད་ད་དེ། ལོ་80། ངས་ད་ལྟ་ཞུ་ཡ་གཅིག་དེ་ང་ཚོ་ག་རེ་ཟེར་ན་བོད་དེ་མཚོ་འཕགས་མཐོ་པོ་རེད་བ། ལགས་སོ་ཡ། ཨ་ནི་ངས་ཀྱི་རྒན་གོག་ལོ་70་ནས་དེ་འདྲའི་ ལྟ་རྟོག་བྱས་ན་ཡག་པོ་ཡོད་ས་རེད། ལྟ་རྟོག་བྱས་ན་ཡག་པོ་ཡོད་རེད། དེ་གཅིག་བྱས་པ་ཡིན། ལགས་སོ། ཨ་ནི་ད་དུང་གཅིག་དེ་ང་ཚོ་དཔེ་རྙིང་སྐོར་གྱི་ དཔེ་ཆ་རྙིང་པ། དཔེ་རྙིང་སྐོར་གྱི་ད་ལྟ་རྒྱལ་ཁབ་ཀྱི་སྲིད་ཇུས་དཔེ་ཡག་པོ་ཡོད་རེད་བ། ལགས་སོ། དཔེ་རྙིང་སྐོར་གྱི་མང་པོ་ཡོད་རེད། ཡིན་ན་ང་ཚོ་དེ་ད་དེ་ནང་གི་སློབ་གྲྭ་ཆེན་མོ་ཡིན་ནའི་རེད། ད་ལས་ཀ་བྱེད་མཁན་དེ་ཅིག་ཉུང་འདུག་བ། ལགས་སོ། དེ་སྐོར་ཅིག་ལབ་ཡིན། ད་ང་རང་སོ་སོ་ཡིན་ན་དཔེ་རྙིང་ཧ་གོ་མེད། ལགས་སོ། ང་གཙོ་བོ་ད་ངས་ད་ལྟ་ངས་རྒན་ནོར་མོ་ལགས་རེད། ད་ལྟ་དེ་སློབ་གྲྭ་ཆེན་མོའི་དགེ་རྒན་ཤེས་རིག་བཟང་པོ་ལགས། ལགས་སོ། ཁོང་རྣམ་ཚོ་དཔེ་དེ་སྐབས་ཀྱི་མཁས་ཅན་རེད་བ། ལགས་སོ། ཁོང་ཚོ་དང་སྐད་ཆ་བཤད་བྱས་ངས་ཀྱི་དེ་ རེ་བ་ཡ་ཞུ། རེ་བ་ཡ་ཞུ་ཡ་གི་གོ་སྐབས་ཤིག་འདུག་ཨང་། དེ་འདྲ་ཞུ་བ་ཡིན། ད་ལྟ་ཡ། སྒོ་ལྕགས་མིང་བའི་གི་དེ་ལན་སླེབས་བྱུང་། ལགས་སོ། ད་ལྟ་སྒོ་ལྕགས་མིང་བའི་ད་ལྟ་ལས་ཀ་དཔེ་རྙིང་གི་ལས་ཀ་བྱེད་མཁན་དབུ་ཁྲིད་ཞིག་འདུག་ལགས་སོ། ཁོ་རང་དཔེ་ཡག་པོ་འདུག་ལགས་སོ། ཁ་པར་རྒྱབ་བྱས་ང་ཚོ་དེ་དཔེ་རྙིང་སྐོར་གྱི་ད་རྒྱལ་ཁབ་ཚང་མ་དེ་བྱེད་དགོས་རེད་བ། ལགས་སོ། དེ་ནང་དཔེ་རྙིང་སྐོར་ག་རེ་བྱས་ཡོད་མེད། ཚོགས་འདུ་ག་རེ་ཡོད་མེད་དེ་དཔེ་ཞིབ་ཚགས་ཀྱིས་ང་ལབ་བྱུང་། ལགས་སོ་ལགས་སོ། ཨ་ནི་དེ་ཡི་གེ་ལས་ཚུར་སླེབས་བྱུང་། རེད་རེད་རེད། རྒན་ཁྱེད་རང་ཡ་རེ་ཞིག་རྒྱག་གི་དེ་ལ་ཀྲུང་དབྱང་གི་མིང་ཐོག་ནས་ད་ཁོ་ཚོ་མཐོང་ཆེན་བྱེད་ཀྱི་ཡོད་རེད་བ། རེད་ལགས། ལགས་སོ། དེ་ཅི་ལས་ཀ་ཅིག་འགྲུབ་སོང་ཟེར་གྱི་རྒན་ཁྱེད་རང་ཡོང་ཅི་རེད། ད་ཚོགས་འདུ་ན་དེ་ན་ཚོ་སྐད་ཆ་ཡ་རེ་ཞིག་ཡ་རྒྱག་འོང་དེ་རེ་ཞིག་དེ་འགྲུབ་ཡོང་དུས་ཡང་སེམས་པ་སྐྱིད་པོ་ན་འདུག་བས་གི། ཡག་པོ་ར་ཞིག་འདུག་དེ་གོ་སྐབས་ཡག་པོ་འདུག་རེད་རེད། སློབ་སྦྱོང་བྱེད་ཡག་གི་གོ་སྐབས་བྱས། ལགས་སོ། ཨ་ནི་འཐུས་མི་བྱས་ཚེ་ཡང་དེ་ལས་ཡ་སྙན་སེང་ཞུ་དགོས་རེད། རེད་རེད་རེད། དེ་རེད་དེ་རེད། ལགས་སོ།